Hello guys, good morning, welcome back to my channel. And guys, ད་ང་དེ་ཨ་ཅེ་ཡེ་ཤེས་འུ་ཚོ་ཞིག་ཁང་པ་སའིཌ་དེ་ལ་སླེབས་བསྡད་ཡོད། Guys, thank you so much. ཡ་རང་ཚོ་ཁ་སང་ང་པ་ཏི་ཀུལ་ཡ་གི་གྷ་རའུན་ཌི་ལ་བྷ་སི་ཀེ་ཊི་རྩེ་བའི་སྐབས་སུ་ཨེ་འདྲའི་ཀ་རའུ་ཌི་ཡོད་འོ་ནོ་ར་སྐད་རྒྱག་རོ། དཔེ་དགའ་བོ་བྱུང་སོང་ཡ་ན་ཡོད་དོ། ང་ཏིས་ཅིག་ནར་ཝས་ཆགས་སོང་ད་ན་ཡོད་དོ། ཚ་ཚ་རོ་སྐད་དོ་མ་འོ་རོ་ཆགས་སོང་ར། Thank you so much everybody. ང་ཉི་མ་གཉིས་གསུམ་ཅིག་དེར་སླེབས་ཡོད་མ་རོ། ལས་ཀ་མང་པོ་ཞེ་པོ་ཅིག་ཚ་ཚ་ཞིག་ཡོད། མེ་ནང་གཙོ་བོ་ཅིག་ལས་ཀ་གཙོ་བོ་དེ་ག་རེ་ལབ་ན་ཁོང་ཚོ་ནང་རྙིང་པ་དེ་ནས་ཡོད་དེ་ལ་སྤོ་ཡོད་དེ་རེད། ད་གང་མགྱོགས་མགྱོགས་སྤོ་ཡོད་ཅིག་ཡོད། དེ་རིང་ང་ཚོ་ལས་ཀ་ག་རེ་ག་རེ་ཚར་ཤག་རང་ཚོ་སྟོན་ཡིན་ད་ར། འདི་ཐོག་ས་གསུམ་པ་འདི་རེད། འོན་ཏེ་ལྕགས་ཤོག་སྒར་ཚར་ཞིག་ཡོད། ལྕགས་ཤོག་གང་ཚ་སྒར་ཚར་ཤག་ལྕགས་ཤོག་ང་ཚོ་གི་ཡོད། ལྕགས་ཤོག་ཡག་ཤོས་དེ་སྒར་ར་ལ་ལར་ཡོད། དངོས་གནས་བོར་ཁོང་ཚོ་གི་ལས་ཀ་ཡག་པོ་བྱེད་ཤག་ཡ། ལྕགས་ཤོག་གང་ཡག་ག་དེ་སྒར་ཞིག་ཡོད། འདི་ཀྲ་ཀྲ་ག་ལྕགས་ཤོག་དེ་རེད། ད་ང་ཚོ་ད་དེ་མཆོད་ཁང་ལ་ཅིག་པ་ལ་སི་ཊར་ནང་ལོགས་གང་ཚ་སྒར་ཚར་ཞིག་ཡོད། རང་ཚོ་གཟིགས་ད་ར། གང་འདྲ་ཡག་པོ་བཟོས་ཤག་པ་ལ་སི་ཊར་རེད། ཨ་ནི་མཇུག་མ་ཡོད་འདི་ཕིའུ་ཅར་ཡོད། འདི་མཆོད་ཁང་དམིགས་བསལ་མཆོད་ཁང་ཆེད་དུ་རང་ཊོའི་ལེ་ཊི་བཟོ་ཡ་བྱེད་རེད། ཡིན་ན་ཡང་ད་ལྟ་འདི་ཌོ་ནེ་ཤན་པེ་ཤ་ནས་རྒྱག་གི་མ་རེད། ད་འདི་སོ་སོ་དཀའ་ལས་རྒྱག་ནས་རྒྱག་གི་རེད་རྗེས་ལ་ཡ། འདི་ང་ཚོ་པི་ལན་ནང་ཡོད་མ་རེད་ཡ། དང་པོ། ནང་མ་ད་ལྕགས་ཤོག་ཡོད་ན་ག་འདྲ་ཡག་པོ་འདུག་ཡ། ན་ཡོད་ན་ཤོག་རེ་རེ་ལ་ང་ཚོ་ཁྱོན་བསྡོམས་སྒོར་མོ་1300ལྷག་ཙམ་སྤྲད་རེད་ཡ། པླམ་བར་སླེབས་ཚར་དོ། དེ་ཊོའི་ལེ་ཊི་གི་ཅིག་པའིབ་ལའིན་བཟོས་བྱེད་དུ་ཡོད། ཨ་ནི་ཕོར་མེ་ཤན་འགྲིག་འདི་ཤག་འདི་རེད་ཐབ་ཚང་ཡོད། ཐབ་ཚང་ག་ཅི། ཨོ་ཀེ། पाइपलाइन का काम हो रहा है, मतलब यहाँ पे ना। अरे, और मिस्त्री कैसे हो? अब ये वाला आज क्या बोलने हैं, स्लैब हो जाएगा ना? हाँ, खाना बनाने वाला। खाना बनाने वाला। यहाँ से वहाँ तक डलेगा ना, वहाँ पर। मतलब आप यहाँ से ऐसे करके पूरा डालने वाले हैं ना? आज काम हो जाएगा मतलब। हाँ, ये हो जाएगा। ད་ནང་། Oh my goodness. ག་འདྲའི་སྙིང་རྗེ་མོ་ཆགས་ཤག Oh my goodness. ལས་ཀ་ལས་དེ་འགོ་བཙུགས་ཚར་བའི་རྗེས་ལ་ཡོ། ཨ་ནི་ག་ལེ་ག་ལེ་ག་ལེ་བྱས་པྲོ་སེ་སི་དེ་ཚོ་སྟོན་ན་ག་འདྲའི་ཡག་པོ་འདུག་ར། ངེད་ཀྱིས་རང་ཚོ་ལ་འོ་འདི་རང་བྱེད་དགོས་རེད་ད། པྲོ་སེ་སི་དེ་ལམ་སང་ག་ལེ་ག་ལེ་བྱས་ནས་སྟོན་རོགས། རང་ཚོ་གཟིགས་ད། གདང་ག་ཅིག་ཆ་ཐུང་གི་ད། གདང་ཆ་གཅིག་ད་འོ་འདི་མཆོད་ཁང་རེད། འདི་དེ་ཁོང་ཚོ་ཉལ་ཁང་རེད། བ་དེ་སྤུ་གུ་ཆུང་བ་ཉལ་ཁང་རེད། འདི་ནང་ལ་ཀི་ཅན་ཡོད་རེད། ཨ་ནི་བཱ་ཐུ་རུམ་ཕར་སའིཌ་ལ་ཡོད་རེད་ཡོ། Oh my god. ད་རང་ཚོ་གཟིགས་ད་ར། དཔེ་ཡག་པོ་ཆགས་ཤག་ནང་ཧུན་ནོར་ཧང་སང་ཡག་པོ། Guys, good evening everybody. And night out འགྲོ་འདོད་ད་འཆམ་འཆམ་ཡོད། ད་ལྟ་ངའི་གྲོགས་པོ་ཡོད། ད་ལྟ་དབང་འདུས་ཡོད། ཧྥ་རན་སི་ནས་སླེབས་འདུག་ཡ། ཨ་ནི་ཉི་མ་ང་ཚོ་ཀམ་པུ་ཊར་སྦྱང་ས་གཅིག་པར་ཨེ་རི་ན་ཨེ་ནི་མེ་ཤན་ཡོད། ཨ་ནི་ད་ད་ལྟ་ང་ཚོ་one of the best ཡོ། ད་ལྟ་མ་ན་ལི་ལ་ནི་ད་ང་ནོ་one of the best རེད་ད། སྐྱ་རོ་སླེབས་དུས་ཡོ་སྐྱ་རོ་ལ་ཡོ། ཧའུ་ཡ་རང་ཚོ་སྐྱ་རོ་ག་འདྲའི་སྙིང་རྗེ་མོ། Oh my goodness. དགོང་དག་night out འགྲོ་ར་ཡོད་སྐྱིད་འདི་ཡ། ཨ་ནི་ད་དེ་རིང་congratulations ཀུ་ལུ་བ་ཅི་བུ་མོ་women's teams ཡོ་basketball ཐོབ་སོང་ཡ། And congratulations to the Bir team ཡོ། Bir and Chonthara team. དངོས་གནས་ཧོ་རོ། ཡོ་ཡག་པོ་རྩེས་སོང་ཡོ་ཡག་པོ་རྩེས་སོང་། Okay. ཨ་ནི་དེ། Oh my god. སྐྱ་རོ། སྐྱ་རོ་ཡང་ཁ་ལག་དཔེ་ཞིམ་པོ་འདུག་ཡོ། ང་ནི་སྐྱ་རོ་པར་པར་གཉིས་ཡོ། ཐང་ཆད་ཡོ། Okay. कैसे हो भाई? जस्ट ले। खाना है? དེ་དུ་སྐྱ་རོ་བ་ཨེན་ཊྲེན་སི་སྐོར་པའི་རོ་ནི་ཨེན་བྷ་ཊི་ན་ལེ་བར་དང་དེ་ངེ་ལེ་ཡོ། Okay. ཡོ་སྐྱ་རོ་ཡོ་ས་ཆ་ཡོ་ཡོ་ཀྱི་མྱོ་ཐུང་དེ་ཡོ། Oh my god. ག་འདྲ་ཡག་པོ་འདུག་ཡོ་ས་ཆ་བསྡད་ས། ཨ་འདི། སྐྱ་རོ་ཁ་ལག་ད་དངོས་གནས་ཡག་པོ་འདུག་ཁ་ལག་གཙང་མ་བྱས་ར་དཔེ་ཡག་པོ་འདུག་ནོ། ང་ཚོ་ཟ་གི་གང་ཚ་ཞིམ་པོ་བྱུང་སོང་། དེ་རིང་ང་དགོང་དག་ཨོ་ལེ་ཊི་ཆགས་སོང་། ད་ལྟ་ཨོ་སིམ་ས་རེད། ཆུ་བ་སིམ་ས་ཡོད་རེད་ད་ལྟ། ཅིག་ལྟ་ད། ཨ་མ་རེད་ཆུ་བ་སིམ་ས་རེད། ངའི་སང་ཉིན་ཆུ་རག་སོང་། ཆུ་བ་ཡོད་ས་རེད། གའི་སི་ད་ང་ཚོ་ཁ་ལག་ཟ་ས་ཡིན་རོ། ཨ་ནི་ད་ངའི་གྲོགས་པོ་སྟོན་གོ་ར། ང་ཚོ་ཉི་མ་ཀམ་པུ་ཊར་སྦྱང་ས་ཞིག་པར། ཨ་ནི་དབང་འདུས་ད་གཅིག་ལ་ད་ད། कुछ यादें वगैरह बताओ भाई, क्या हो रहा है? कैसा लगा खाना, कैसा लगा? खाना अच्छा लगा। ཀམ་པུ་ཊར་སྦྱང་རྒྱུ་བ་ཞིག་ཏིས་མེ་མོ་རིས་ཏིས་ལ་ད་ད། ང་ར་ད་ག་རེ་བསམ་གྱི་འདུག་ག་ང་ཚོ་འོན་ཏེ་དེ་དུས་ཚོད་ཞིག་ཏོ། ང་ཚོ་ཨེ་ཌལ་ཊི་ཆགས་ཚར་ད་འོན་ཏེ་དེ་ཡོད་ཟེར་ཡ། ཡིན་ནའི་ང་ཚོ་ཊེན་གི་ཇར་ནི་དེ། བས་མ་འོ་དེ་ཇར་ནི་དེ། ང་ཚོ་བས་མ་འོ་BMTC་གི་བས་ནང་མང་པོ་འགྲོ་རེད། ཨ་ནི་ང་ཚོ་ཊི་ཀེ་ཊི་ཨ་ནི་སི་ཊེ་ཕན་དེ་ག་རེ། སི་ཊེ་ཕན་གྱི་སྒོར་མོ་ཚོ་ལ་རུ་200་མ་རེད། ཡིན་ཤི་སྒོར་མོ་200་ཡིན་ན་300་ཅིག་རེད། ངས་ཁྱོད་300་ཅིག་བསམ། Oh my goodness. ཨ་ནི་ནི་ལ་མང་ལ་ནས་སྦེང་ལོར་བར་དུ་ང་ཚོ་ཊེན་ནང་འགྲོ་གི་རེད། ཊེན་དེ་ག་རེ། ཊེན་དེ་མེ་ཇེ་སི་ཊིག་ནས་རེད་ཁ་ནས། ཊེན་མ་རེད། ནི་ལ་མང་ལ་ཁོ་ར་ནས་རེད་ག་རེ། ནི་ལ་མང་ལ་ཁོ་ར་ནས་ཕྱིན་ཨ་རི་ན་ཨེ་ནི་མེ་ཤིན་རྒྱབ་ལོགས་བར་དུ་ཊེན་ནང་འགྲོ་ཡོད། མ་ལེ་ཤི་རོང་། མ་ལེ་སོ་རོང་བར་དུ། Oh my goodness. ཨ་ནི་ཊེན་ནང་ལོགས་ལ་ཇར་ནི་ནང་ལོགས་ལ་འདི་མང་པོ་ག་རེ། སི་ཊོ་རི་མང་པོ་རེད། སི་ཊོ་རི་མང་པོ་སྤེལ་གི། ཊེན་ནང་ལོགས་ལ་སི་ཊོ་རི་མང་པོ་རེད། བར་ད་བར་ད་ཨ་ར་གཉིས་ཡོད། དང་པོ་ཡི་གེ་ལ་ཡི་གེ་སྦྱང་གི་སྦྱང་གི་ཡོད། ཨ་ནི་ཨ་ར་གཉིས་ཀྱི་ཡོད་པར་ཊ་ནར་རེ་རེ་འཇུས་ཡོད་འོ་དེ་དེ་སོ་ཡོད། ཡིན་ནའི་ཕུགས་རྒྱང་རིང་པོ་བསྡད་ཐུབ་ཡོད་མ་རེད་ཡོད། ར་ཡ། འོ་འདི་ངའི་སྤྲོ་བ་དེ་རེད། आप लोग खाना बहुत अच्छा है, सही में। और आपको ओनर को बोलना कि हम लोग आए थे यहाँ पे, है ना, यूट्यूब वाला, ठीक है भैया, पता चल जाएगा भाइयों को देख के। हम लोग को अच्छा लगा, कभी भी आता हो अच्छा लगा।